ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུ་བར། ད་ཞོགས་ཀས་སྔ་པོ་རོགས་པ་ཚོ་སྒུག་བསྡད་ཡོད་མོ་ཊ་ནང་ལ། ཨ་ནི་ད་དེ་རིང་ཞོགས་ཀས་སྔ་པོ་ནས་ཊུར་གྱི་སྐུ་ཞབས་ཚོ་ཁམས་པ་རབ་གནས་འགྲོ་ཡ་རེད་ར། ཨ་ནི་ཁམས་པ་རབ་གནས་དེ་དཔེ་སི་པེ་ཤལ་རེད་དེ་རིང་ཡ། ཨ་ནི་ཁ་སང་ཐོབ་རྒྱག་འུ་རྒྱག་སར་པ་རའི་ཛི་ཞུ་སྤྲད་སོང་། ཆོས་རྒྱལ་མཚན་དང་ཨ་ནི་ཨ་ཅག་བསྟན་འཛིན་དབྱངས་སྐྱིད་གཉིས། ཡུ་ཊ་ནས་ཊུར་གྱི་སྐུ་ཞབས་ཚོ་ཐུག་ག་སླེབས་ཤག་རོ། མོ་ཊ་ཆུ་ཚོད་10་བཏང་ནས། ཐོབ་རྒྱག་འུ་རྒྱག་སླེབས་རོ། སར་པ་རའི་ཛི་འདྲ་ཆགས་ཡ་ཞོ། ཨ་ནི་ཁོ་ཚོ་གི་སྤུ་གུ་དེ་སློབ་གྲྭ་དེ་བ་འགྲོ་དགོས་ས་རོ། ཨ་ནི་ཁོ་ཚོ་ནང་ལ་ཁམས་པ་རབ་གནས་སྦྱོང་འགྲོ་བྱེད་ས། ཨ་ནི་འོ་དེ་འགྲོ་ཡ་རེད། ཨ་ནི་ཆོས་རྒྱལ་མཚན་དང་ཨ་ཅག་བསྟན་འཛིན་དབྱངས་སྐྱིད་གཉིས་ཊུར་གྱི་སྐུ་ཞབས་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད། ང་ཚོ་གི་མོ་ཊ་དེ་ཡུ་ཊ་གི་པི་ལེ་ཊི་ནམ་བར་ར། འདི་ཁོ་རང་ཚོ་མིང་ཐོག་ལ་བཟོས་ཡོད་རེད་ར། ཨ་ནི་ང་ཚོ་ཕ་གི་ཡུ་ཊ་ལ་ཉི་མ་10་བསྡད་ར། ཁོ་ཚོ་ཆ་ལ་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཅོ་ཅོ་ལག་པ་མཁས་པ་ཞུ་ད་མོ་ཊ་ཚང་མ་རི་པེར་བཟོ་ཡ་བྱོས། ནམ་དུས་ང་ཚོ་འགྲོ་དུས་མོ་ཊ་འདི་སྣུམ་བླུགས་ར། མའིལ་300་ག་ཚོད་མ་སྤྲད་ཀྱི་མི་འདུག་ར། ཨ་ནི་ཅོ་ཅོ་གི་འདི་སར་བི་སིང་འདི་བ་བྱས་ར། མའིལ་400་སྤྲད་ཆ་ཡ་བྱོས། ཨ་ནི་ཁོ་རང་གི་ནང་འགྲོ་ཡ་རེད་ར། ང་ཚོ་དེ་རིང་རབ་གནས། Saturday Beach། འདི་སྟོན་ངོ་བྱ་དང་། འདི་སྟོན་ངོ་ག་འདྲ་ཞིམ་འདུག་ཟེར། In this video. ཀོ་ཕི། ཀོ་ཕི་ཞུ་ཟེར་འདུག་བསམ་སོང་བརླག་ཚར་ཤག་དེ་ཚོ་ད་ཀོ་ཕི་ཚོས་མ་སོང་ཨ་ཡིན་ཞིག་ནི། ཨོ་ཁོ་ཀོ་ཕི་ཟེར་འདི། སའིན་ཊིསི། སའིན་ཊིསི་ཀོ་ཕི། བདེ་ལེགས། པད་མ་ག་རེ་ཟེར། Making eggs. ད་བོད་གོས་དཔེ། Old fashioned. ག་རེ་བཟོ་དགོས་རེད། Eggs. Eggs ཨ། སྒོ་ང་། Sorry. བསྟན་འཛིན་ཀོ་ཕི་བཟོ་རེད། ཀོ་ཕི། བསྟན་འཛིན་གྱི་ཀོ་ཕི། བསྟན་འཛིན་ཀོ་ཕི་དེ་ལབ་དེ་བརླགས་སོང་ད། དེ་སྦྱིན་བདག་ཁང་བདག་འདིར་བསྡད་འདུག་རྒྱལ་པོ་ག་རེ་ཚོང་ཆེན་པོ་བཞུགས་བསྡད་ཀྱང་ཀོ་ཕི་ཉུང་ཉུང་བཞུགས་བསྡད། ཨོ། ཀོ་ཕི་སྐམ་ཚར་འདུག་ད་མོག་ནང་བླུགས་པ་ད། ཀོ་ཕི་སྐམ་ཚར་ཞིག་ཟ། བསྟན་འཛིན་གྱི་ཟས་སྐྱོ་རེད་འདུག་ད་བྷི་རེ་ཌི་དང་སྒོ་ང་དང་། སྒོ་ང་སྒོ་ང་གཅིག་མིན་གཉིས། ཞིམ་མདོག་གོ་གྲ་སྒྲིག་འདུག་ད། ཐུགས་རྗེ་གནང་། Miss you ས། བསྟན་འཛིན། ཨོ། དེ་ཕྱི་ལོགས་སྐྱིད་པོ་ཡོད་ས་རེད་ད་བསྡད་ས། ཨ་ཧ། སྐྱིད་པོ་གོ་འདུག་ད་དེ། ས་ཆ་སྐྱིད་པོ་གོ་འདུག་ད་བསྡད་ས། ལས་ས་ས་བ་བས་བཏང་ང་། Okay, thank you. Yeah, nice. Okay, thank you. Thank you. ད་བ་བས་བཏང་གི་ར་ཡང་ང་ཚོ། Thank you. Have a safe trip, India. Thank you. རྒྱ་གར་ལ་རྒྱ་གར་མཇལ་གོ་རྒྱ་གར་ཐུག་གོ། ཨོ། ཨ་ནི། འདིའི་རྗེས་ལ། ཨ་ནི་ད་དེ་རིང་ཡང་ཊུར་གྱི་སྐུ་ཞབས་ཚོ་ལ་ཁ་ལག་ཞིམ་པོ་ཞིག་ཡོད་ས། ཨ་ནི་ཁ་ལག་སུས་ཀྱིས་བཏང་དགོས་རེད། ཨ་ནི་ང་ཞེ་དྲག་འགྲེལ་བཤད་རྒྱབ་ཤེས་ས་མ་རེད་ར། ཨ་ནི། ཅོ་ཅོ་བྱང་ཆུབ་ཀྱིས་འགྲེལ་བཤད་རྒྱག་དགོས་ས་ལྟ་བ་མ་རེད། བྱང་ཆུབ། འགྲེལ་བཤད་ཉུང་ཙམ་རྒྱབ་དང་ཅི་ཡིན་པ་དེ་རིང་། དེ་རིང་ག་རེ། ད་ས་ཀྱི་ཊུར་སྐུ་ཞབས་ད་ཕར་ལོ་གཉིས་ཀྱི་འདི་ཊུར་བྱེད་རོགས་ཀྱི་ཤག་བཀྲ་ཤིས་བདེ་ལེགས། ད་མང་པོ་བཟོས་ཏེ་ང་རེད་ཤག་རེད། ཨིན་ཊར་བིའུ་ལེན་ཏེ། ག་རེ་དེ་རིང་། དེ་རིང་དེ་ད་ང་ཚོ་གྲྭ་ཚང་ཊུར་སྐུ་ཞབས་ཚོ་ད་ཕར་ལོག་ལེན་རོགས་འདི་གི་ད་ང་ཚོ་པར་རིས་ཆུང་ཆུང་བཏང་ཡིན། པར་རིས་བཏང་མཁན་སུ་རེད། པར་རིས་བཏང་མཁན་དེ་ཡང་ང་ཚོ་དེ་ཡོད་དེ་གི་ད་གྲྭ་ཟུར་དང་དེ་ཚོ་གི་རེད་ད་དེ་ཅིག་གི་ཐུགས་རྗེ་ཆེ་ཞུ་ཡ་དེ་ཆེད་ལ་ད་ང་ཚོ་པར་རིས་ཆུང་ཆུང་མང་པོ་ཞིག་མོ་བཟོས་བ་ད་པུ་ར་བྲེལ་ལ་རེ་བྱེད་ཤག་དེ་རིང་མི་མང་པོ་ཞིག་འཛོམས་འདུག་ད། ཡ་ཡ་དེ་ནི། ཨོ་དེ། ད་ལབ། དགོན་པ་རང་སླེབས་རྒྱུ་འགྲོ་ཟེར་ད། སྐུ་ཞབས་50་ཟེར་འདུག་ད་དེ་རིང་། མ་བྱན་སྐད་གྲགས་ཆེ་ཤོས་བྱ་ཟབ་ནས། ཝའི་དགོན་པ་རྩ་བ་ག་ན་ཅོ་བསམ་ནས་སྐད་བཏང་འདུག་དེ། མ་ཤིན་ད་དགོས་ཡ་མི་འདུག་ད། ད་མི་དེ་ག་རེ་ག་རེ་བླུགས་འགྲོ་ཡ་ཧ་གོ་མི་ཅི་ནི་ཡིན་ས་ད་ཡིན། མོག་མོག་གྲ་སྒྲིག་པར་ཞིག་རྒྱག་སབ་ཇི་མོག་མོག་ ཤོ་སམ་ནེ་ཨོ་ཀེ་རོ་ད། ད་འདི་ང་ཚོ་མ་བྱན་རྫུན་མ་འདི། ལས་ཀ་ལ་ཉུང་བ་བྱས་ཕོན་ལ་མང་བ་བསྡད་ཡོད་ད་འདི། ག་དུས་ལྟ་ན་ཕོན་སྐད་ཆ་དེ་རེད། མོག་མོག་གྲ་སྒྲིག་བྱེད་རྒྱུ། རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་བསྟན་འཛིན་ཟས་ལ་སྤྱོད་པར་ཤོག་ཁ་ཟས་སྨན་དང་འདྲ་བ་རེད། གྲགས་པ་བློ་བཟང་སླེབས་འདུག་ད། གྲགས་པ་བློ་བཟང་བཟོ་སྐད་རྒྱབ། ད་དེ། ཞལ་ལག་ཉག་པ་ས་ས་ཡ་མོག་མོག་མི་ག་འདྲ་མང་པོ་འཛོམས་བྱེད་ད། And they have the orange poppies. You seen those? The California poppies? གྲགས་པ་བློ་བཟང་། གྲགས་པ་བློ་བཟང་། ཟེར་ལ་ཆེ་ད། That was kind of cool. I was like, oh, yeah. ང་ཚོ་གི་སྐུ་མགྲོན་གཙོ་བོ་དེ། Nato Bumble. Spicy. མོག་མོག Wow. Spicy. Too spicy? Yeah. མོག་མོག་བོས། ག་འདྲ་ཆགས་ཤིག་མོག་མོག་ཞིམ་པོ་ཆགས་ཏེ། Number one ཆགས་ཤིག་ཟ་བའི་ད་ལབ། མོག་མོག་ཨེ་མོ་ཨེ་མོ། ཅོ་ཅོ་ཤ་མེད་རེད། ཨ་མ་ཤ་མེད་ལོ་བརྒྱད། ཨོ་ལགས་སོ། དེ་རིང་མི་མང་པོ་ཞིག་འཛོམས་འདུག་ད་གྲགས་པ་བློ་བཟང་། ཐང་ཆད་མ་ཟ། གྲགས་པ་བློ་བཟང་ཐང་ཆད་མ་ཟ། པར་ཞུ་རྒྱ་ཡིན་ད་དེ་རིང་། རྒན་ཟེར་ལ། ད་སྟོན་ཁ་ད་བ་ཙི་རེད། པར་རྒྱག་བར་ད། མི་མ་ཆེ་བ་ཆེ་བར་ད་ཡུ་ཊུབ་ནང་ལ། མི་མ་ཆེ་བ་མ་ལབ་པ། བཀྲ་ཤིས་བདེ་ལེགས་རིན་པོ་ཆེ། དེ་རིང་མི་མང་པོ་ཞིག་འཛོམས་སོང་ད། འདིའི་རྗེས་ལ་ང་ཚོ་ཨ་ལས་དགོང་དག་ཁ་ལག་རོ། ཨ་ནི་ཉི་མའི་གུང་ང་ཚོ་ཁ་སང་ང་ཚོ་ཆོས་ཚོགས་ལ་དགེ་ཕྲུག་དེ་ཚོ་ལོ་རྟག་པར་ཞིག་དཔའ་བོ་གཅིག་པ་གི་དེ་བདག་འཇུག་ཚོགས་ཀྱི་རེད་ལ་ཟེར་རོ། ཨ་ནི་འོ་དེ་དེ་རིང་ཚོགས་ཡ་རེད་ཤག་ཨ་ནི་ཁ་སང་གྲ་སྒྲིག་ཚང་མ་བྱས་ཚར་རོ། ཨ་ནི་ཞོགས་ཀས་ང་ཚོ་མཆོད་པ་དེ་ཚོ་ཕུལ། ཨ་ནི་གདན་དེ་ཚོ་བཏིང་ཡིན་པ། ཨ་ནི་ལོ་རྟག་པར་ཞིག་ཁོ་ཚོ་དཔའ་གཅིག་གི་བདག་འཇུག་བྱས། ཨ་ནི་རྣལ་འབྱོར་མ་བྱས། ཨ་ནི་དགེ་ཕྲུག་དེ་ཚོ་དཔེ་རྙིང་པ་རེད་ད། ཁོ་ཚོ་དགེ་ཕྲུག་དེ་ཚོ་ཁོ་ཚོ་སྔོན་མ་འདི་ལས་རུང་མང་པོ་བསྡད་དོ། ཨ་ནི་འོ་འདི་གི་ལོ་ཆ་ཅན་ཁོ་ཚོ་ཚོགས་གོ་ལ་ཟེར་རོ། ཨ་ནི་དེ་རིང་འོ་འདི་ཉི་མ་དེ་རེད། ཨ་ནི་ད་དེ་རིང་ཉི་མ་དེ་ཏོག་ཙམ་བི་ཛི་འགྲོ་ཡོད་རེད་ད། ལྟ་བ་མ་རེད། ག་འདྲ་འདུག་ཉི་མ་དེ་དྲན་དེ་ནས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ད་ཧ་གོ་ར། Good morning. ད་ཡ་ཚང་མ་གྲ་སྒྲིག་འགོ་བཙུགས་ས་ས། རྒན་ཚེ་ནུ། གྲ་སྒྲིག་འགོ་བཙུགས་ས་རེད། རྒན་ཚེ་ནུ་གི་ཨོ་ཕིས། རྒན་ཚེ་ནུ་གི་ལས་ཁུངས་འགོ་བཙུགས་ས་ཤག་ད་ང་ཚོ་མི་ག་ཚོད་སླེབས་རེད། གཅིག་གཉིས་གསུམ་བཞི། མི་30་མ་ཟིན་ཙམ། དགེ་ཕྲུག་30་མ་ཟིན་ཙམ་སླེབས་རེད། ཚང་མ་རྡོ་རྗེ་དྲིལ་བུ་འཁྱེར་སླེབས་འོང་ད། མཆོད་པ་དང་ཚང་མ་གྲ་སྒྲིག་ཆགས་ས་ཤག་འདི་ཚང་མ་ཕུལ་ས་རེད། འཐེན་ཐུག་ག་འདྲ་ཉག་པོ་འདུག་ད་དཀོན་མཆོག་གསུམ། ད་ལས་རུང་དེ་ག་ཡ་ལས་རུང་ས། ཚོགས་ཚོགས་ཡིན་འདུག་ལ་འཐེན་ཐུག་གནམ་གཤིས་དང་ཏག་ཏག་ཏུ་རེད་འདུག་ད་དཀོན་མཆོག་གསུམ། ཤ་མེད་དང་ཤ་ཡོད་གཉིས་ལ་ག་རེ་ཞིམ་པ་འདུག་ད་དུས། ང་ཚོ་མ་བྱན་བོས། ཤ་ཡོད་ཤ་མེད་ཟེར་ཞིམ་ས་རུ་ཀུ་ཤི་ད། ཨོ་ཡ་བི་ཌིའོ་འདི་ཚང་མར་སྤྲོ་བོ་ཡོང་བའི་རེ་བ་ཡོད། བཱའི་བཱའི། སང་ཉིན་ཐུག་གོ།